ཡ་ད་དེ་རིང་དེ་ཞོགས་འོང་དེ་མེ་ཌམ། ཉི་མ་དང་པོ་ལས་ཀ་འགྲོ་བར་དུ་ད། ཁེན་ཌ་ལེན་ལས་ཀ་བྱེད་ག། རྒྱག་འགྲོ་པ། ལམ་པ་ཟུར་པ་རྒྱག་འགྲོ་ཡིན་པ་དེ། ཨམ་ཤི་ད་ཡག་པོ་འདུག། འགྲོ་སོ་དེ། ད་ལས་ཀ་ནི་དགོངས་འདུག། Much, much, much later. མེ་ཌམ། ལས་ཀ་ཁ་སང་ལས་ཀ་ལ་འགྲོ་སྟེ། ལས་ཀ་ཕྱིན་ལས་སོང་ད་དེ། ཁ་སང་ཉི་མ་10་12་ཤིག་ལས་ཀ་རག་རག་ཐོག་ཏུ་འགྲོ་སོང་། དེ་རིང་ལས་ཀ་ཚར་ད། ད་ལས་ཀ་ཚར་ད་དེ་རིང་ད་ལས་ཀ་ཡོད་མ་རེད། ད་དེར་དེ་ན་བ་དམ་བྱེད་འགྲོ། ཉེ་ཆར། ལམ་མ་ཕྱིན་དེ་དེ་ཡིན། ལས་ཀ་ཚར་འདི་དེ་ཧང་། ལས་ཀ་ཚང་མ་དང་པོ་དེ་རེད་ལས་ཀ་བྱུང་སྟ། ལས་ཀ་ཕྱིན་དེར་ད་ལྟ་དེ། རོགས་པ་ཡག་བྱུང་། རོགས་པ་ཡོད་ཡག་འདུག། ལས་ཀ་བྱེད་རོགས་ཡག་པོ་འདུག་ལ་རོགས་པ། ཤེས་ང་གང་ཡོད་ཅེས་མ་ཚང་མ་དང་པོ་ལས་ཀ་བྱ་འགྲོ་གོ་ར་ང་ནི་འགྲོ་སྟངས་འོ་ལ་ཤིང་ངེས་ཤེས་ང་ལ་ཞོགས་ཀས་ཁྲིད་པའི་ཐོག་དགོང་པ་མཉམ་དུ་ཡོང་ངེས་ཨ་ནང་ལོ་ལས་ཀ་བྱེད་ཚང་མ་ཡག་པོ་འདུག་ས། ལས་ཀ་བྱེད་སྦྱིན་བདག་གིས་སྤྲད་ཤི་དེ་མེ་ཏོག་རེད། སྦྱིན་བདག་ལགས་ལ་མེ་ཏོག་ཚང་མ་སྤྲད་སོང་། མ་མཐར་ཕྱིན། མེ་ཏོག་ཡོང་བ་རུ་ན་ཡང་གོང་ཆེན་པོ་ད་དང་ཚོ། སྙིང་ཆེན་པོ་མེ་ཏོག་ད་དེ། ལས་ཀ་ཐ་མ་དང་པོ་སྤྲད་ཡིན་ཞེས་མི་ཚེ་ནང་ད་ཧ་གོ་གི་འདུག་ལས་བྱེད་ཀྱི། ད་སྐར་མ་ཞེ་དགུ་ཙུར་ད་མི་ཚེ་ནང་ཐེངས་མ་དང་པོ་ལོ་58ཡིན་ད། ཨ་ཡ། ཞེ་ཤལ་སྐྱིའུ་བསྡད་དེ་རེད་བ། རེད་ད་ཀུ་ལི་ནས་ཞེ་འདྲེ་ད་ག་ཚོད་མ་འགྲོ་ཡང་འགྲོ། ད་མེ་ཏོག་སྙིང་ཅལ་དེ། འདི་སྙིང་ཆེན་པོ་དེ་ད་མང་མོ། རོ་སི་མ་གི་རེད། ལ་ངོ་སོ་སིང་ར། ད་ང་ལེན་ག་འགྲོ་ཡིན་པ། ཏོ་ཏོ། ཕྱི་རྒྱལ་ལ་ནི་ར་མིང་ཙམ་རེད་འདུག་ལོ། ཡ། ཚོང་ཟླ་བ་བཞི་ཚོང་རྒྱབ་སྐྱེ་བོ་ཕྱིན་ནས་བསྡད་ལ། ད་དེ་འདི་རེད་ད། ལེས་ད་ནང་། ཕྱི་རྒྱལ་མི་འཛིན་ན་འདི་རེད། གནམ་གཤིས། དེ་ནི་ཡག་པོ་གནམ་གཤིས། ལས་བྱེད་དེ་ལས་བྱེད་ཇི་ལྟར་ཧམ་གོ། ད་དེ་ད་ཚང་མ་སྟོན་འོང་མ་རེད་ད། ཡ། ཞུ་པར་མ་ནས་ནི་འདུག་མ་བྱེད་ལས་ཀ་རྫོགས་རེད། ད། ཡ་ཨོ་ཁེ། ནང་། She got. དེ། ཧེ་རུ་དེ་ཆ་སོད་དེ། འདི་ཁྱོད་རང་ཡིན་ལ། ཚང་མ། མེ་ཏོག་ཁ་རེ་སྙིང་རྗེ་འདི་རེད་འགྲོ་ཆེ་ཆ། ཀུ་བ་རེད་མེ་ཏོག་ཁ། ད་ཆ་རང་ཤ་བའི་དེ་འདི་ཁ་ཁོ་ཁྱིན་འགྲོ་ཡིན་ནང་ལོ། དེ་ཤ་པ་ནི་ལས་ཀྱི་འགྲོ་ཁྱིན་འགྲོ་དུས། འདི་ཁ་པི་ར་འདི་ཁ་པེ། མེ་ཏོག་ཡིན་འདི་ག་སྐྱོར་དེ་མེ་ཏོག་དེ་ནང་ལ་དེ་ནི་ཤ་ད་དེ། ཕུག་རུམ། མེ་ཏོག་མང་ཆེ་བསྡད་འདུག་ཨ། མེ་ཏོག་དེ། མེ་ཏོག་དེ། དེ། མེ་ཏོག་ཚང་མ་ཨོ་རི་ཇི་ནལ་རེད་རྫུན་མ་རེད། ད་ལྟ་སྦྱིན་བདག་སྤྲད་རོགས་དེ་མེ་ཏོག་ཆག་པོ་ཞིག་འདུག་ང་གཉིས་རུམ་དེ་ལྟ་དེ་དེ་བ་དེ་དེ་མེ་ཏོག་དེ། རོ་སི་ད་ཁེ་གི་མི་འདུག་ད་སྙིང་རྗེ། རོ་སི་ཡག་པོ་དེང་མ་མི་འདུག་ཁེ་གི་མི་འདུག་ཁོ་ཚོ། རོ་ཌུབ་ལི་ཀེ་ཊི་མ་རེད། ཡ་ཨ་འདྲ་སྙིང་རྗེ་མོ་འདུག་མེ་ཏོག་མེ་ཏོག་ད། འདི་ཡོད་རེད་ཨ། མེ་ཏོག་ག་སྐྱོར་ད་གཞིས་ཆགས་ལ་ཡིན་ན་སོ་སོ་ནང་འདི་ཡོད་རོ། ག་དྲིན་འགྲོ་བྱོས་མེ་ཏོག་ད་དེ་འདྲེ་འདྲེ་འགྲོ་ད་བས། ད་དེ་མེ་ཏོག་རྫུན་མ་ཡིན་ཟེར་གང་ཅི། དངོས་གནས་དངོས་གནས་རེད་སྐམ་ཚ་ཞིག་ཁ་ཁ་ཅིག་དཔེ་མི་ཁ་ཁ་ཅིག་ཁ་དཔེ་འོ། ཨོ་དེ་བུ་ལ་དོན་དུ་དོན་མེད་རོ་སྙིང་རྗེ་མོ་རེ་མཐོང་མ་ཤེས། ཡང་དངོས་གནས་རེད་དེ་བུ་རང་ཨོ། གཅིག་འདི་རང་གི་མ་བསྟན་དུ་གཅིག་བསྟན་དུ་རང་། མཐོང་མ་ཤེས་ཨོ། དངོས་གནས་སྙིང་རྗེ་མོ་རེ། དེ་ཤ་དེ་ཤ། སྙིང་རྗེ་ལེ། རྫུན་མ་དེ་འགྲོ་ཟེར་དེ། འདུག་མེད་པ། ད་ལས་ཀ་ཉི་མ་11་རེ་12་རེ་ཕྱིན་པ་ཡང་། རོགས་པ་ཚང་མ་ཡག་པོ་དཔེ་འདུག་ཨ་ནི། ཨ་ནི་ལས་སླ་པོ་བྱུང་སོང་། ཁ་ཆེ་རེད་ཏུམ་ཁ་ཆེ། ཁ་ཆེ་ཆེ་ན་ཨ། ཁ་དཔེ་མི་འདུག་ཨེ་མ། ཁོ་ལུ་ཡིན་ད་ཁོ་ཤ་ཡིན་ད་མེ་ཏོག་བཞག་ས་ཡོད་ནི་ན། ཡོད་ལ་ཡོད། ཤེ་མོ་རུ་ཡོད་འདུག་ནང་ཆུང་ཆུང་པོ་ལ་པུ་ར་མེ་ཏོག་བར་ཁང་དེ་ས་འདུག་ནང་ཆུང་ཆུང་པོ་མེ་ཏོག་བར་ཁང་དེ་ས་རེད་ལེ། ཡང་རེད་ལེ་ཁ་བ་སར་མེ་ཏོག་མེ་ཏོག་དེ་སྙིང་རྗེ་ལ་འདི་ལ་མེ་ཏོག་ཕར་ད་མེ་སྣང་ས་རུམ་ལ་མེ་ཏོག་བཞག་ད་སྣང་ས་རུམ་ལ་མེ་ཏོག་འདི་ཁ་དཔེ་མེད་ཡིན་གང་ཚོ་འདི་བྱ་བཞིན་པ། རེད། ད་འདི་ར་ཆུ་ནང་འདི་ཨེ་འདྲ་སྙིང་རྗེ་མོ་འདི་ལ་དམར་པོ་འདུག་ར་པིང་ཀ་ལར་འདུག་ཨེ་འདྲ་སྙིང་རྗེ་མོ། ཡ་ཨེ་འདྲ་འགྲོ་ཤེས་སོང་། ད་མེ་ཌམ་ཁ་ཚ་ལག་འགྲོ། ཤག་མ་10་12་ཤིག་དེ་མེ་ཏོག་འབུ་གེ་ག་ཞིག་ལག་འགྲོ་འགྲོ། ཡ་ཨོ་ཨེ་འདྲ་འགྲོ་ཤེས་ད། ད་སང་ཉིན་ཡང་འཆམ་འཆམ་འགྲོ་ཡང་ལས་ཀ་མེད་རེད་རོ། ཡང་ཤོ་པིང་འགྲོ་རེད། ཡ་ཡ། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། ཨ་ཏི། རེད། ཨ་རེ་གང་ག་ལ། ཐུགས་རྗེ་གནང་ཨེ་སུ་ལ། ཐུགས་རྗེ་ཆེ་གནང་ཚང་མ་ལ། ལས་ཀ་བྱེད་རོགས་ཚང་མ་དཔེ་ཡག་པོ་འདུག་ལ། ཨ་ནི་ང་མེན་ལ་ཚང་མ་ལ་ཐུགས་རྗེ་ཆེ། ཡ་ད་དེ་དེ་རེད། ད་རེས་མེ་ཏྲ་མོ་ཡི་མོག་མོག་བཟོས་བསྡད་བསྡད་བསྡད། སྤུ་དེ་སླེབས་དུས་མོག་མོག་ཚོ་ཚོ་ས་ཆོག་ཆོག་བཟོས་བྱས་ཏེ་མོག་མོག་གཅིག་ཤ་མོག་མོག་རེད། གཅིག་ཨ་ལུ་མོག་མོག་ཨ་ཚ། བུ་མོ་དེ་ཤ་ཟ་གི་མེད་ར། ཨ་ནི་ཨ་ལུ་མོག་མོག་རེད། གླང་ཤ་ཟ་གི་མེད་རེད། ད་ང་ཚོ་ཤ་ཡོད། རུ་བ་སུབ་བྱ། ཡ། ད་དེ། ཤ་མོག་མོག་ཤོག་གོ་མོག་མོག་སུབ་བྱ། ད་ཤ་མོག་མོག་གཅིག་དང་། ཤོག་མོག་མོག་གཅིག་མཆོད་པ་ལ་ཕུལ། ད་དེ་བུ་མོ་སླེབས་སོང་སྟེ། ད་ཟ་ཡ་རེད་མོག་མོག་ཚོ་ཚོ། ཡ་ད་མོག་མོག་ག་འདྲ་ཡིན་ན་མིན་ན་སི་པི་ནང་མང་པོ་ཡོད་རེད་ད། ཊོ་མ་ཊོ་ཕ་རའི་དེ་གཅིག་འདུག་རེད། སི་པི་དེ་ལ་གཅིག་འདུག་དེ་སི་པི་སྣ་ཁ་ཡོད་མང་པོ་རེད། ཨ་དེ། དེ་ལ་སི་པན་ཅིག་ཡོད་རེད་ན་ཅིག་སི་པན་སྐོར་མང་འགྲོ་འདུག་འདི་སི་པན་དེ་ཡོད་ཁ་ཚ་བོ་འདུག་གི། ཕ་ཡར་ཀྲེ་ཀར། དེ། སི་པན་སྐོར་ནས་མང་པོ་ཡོད་རེད་ད་འདི་ཁ་ཆེན་དེ། པཱ་ལགས། པཱ་ལགས་སི་པན། འདི་སེ་ཁྲོ་ཁྲོ་རེད་མ་རེད། འདི་ག་རེ་ད། སི་པན་དེ་འདུག་ངག་དབང་སི་པན་འདུག་དེ། ནོ། སི་པན་ནས་ག་ཡོད་མང་པོ་རེད། སི་པན་ག་གོ་རོ་ནང་མི་གོ་རེད། ནང་མོ། སི་པན་འོ་ཁ། ཨ་འདྲ་ཟེར་ཏེ་མོག་མོག་ཞིམ་པོ་དེ། ཡག་པོ་ཆགས་དེ། ད་མོག་མོག་ཟ་ནི་ཉལ་ཁོ་ནི་ཞོགས་སྔ་པོ་ལ་འགྲོ་རེད། ད་ང་ཡིན་རེད་ལ་མེད་རྒྱུ། བུ་མོ་བ་དེ་དོག་ལོག་བྱེད་དགོས་ཞེས་ཁ་ལག་སོང་། ཞིམ་པོ་ཆགས་དེ་ཨ་ལུ་མོག་མོག་ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ལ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 །